ལགས་སོ། ལགས་སོ། ད་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ནི་ཁ་སང་ང་ཚོ་སློབ་ཚན་མུ་མཐུད་འགྲོ་གི་ཡིན་ད། ད་དེ་རེད། བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སློབ་ཕྲུག་གཞན་པ་ཚང་མ་ཏོག་ཙམ་ཅིག་གསན་བསྡད་རོགས་གནང་རོགས། བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ་འདི་ནང་ག་རེ་ཤར་གི་འདུག་དེ་ཀློག་རོགས་གནང་། ག་རེ་ཀློག་རེད་རྒན་ལགས། འདི་སྒང་ལ་ག་རེ་འདུག་ག་རེ་ཤར་གི་འདུག་ག་རེ་མཐོང་གི་འདུག་འོ་དེ་ཁྱེད་རང་ཀློག་ཡ་རེད། ས། མ་འོ་ག་ན་རོ་གོ། ས་གོ། བ་འོ་ཅ་ཞབས་ཀྱུ་ཅུ། ས་གོ་ཅུ། ག་འོ་ཅ་ཞབས་ཀྱུ་ཅུ་ག་ཅུག་མགོ་ནས་ཡང་བསྐྱར་ཡང་བསྐྱར་ཞིག་ཀློག་དང་། ས། ཡག་པོ་ཅིག་ཀློག་དང་། ས། མ་འོ་ག་ན་རོ་གོ། ས་གོ། བ་འོ་ཅ་ཞབས་ཀྱུ་ཅུ། ག་འོ་ཅ་གི་གུ་ཅི་ག་ཅིག་ས་གོ་ཅུ་ཅིག་བཅུ་ལགས་སོ། ད་ཏག་ཏག་རེད། ཁ་སང་ང་ཚོ་བསླབ་ཡ་དེ་ས་གོ་11་ལབ་ཡོད་རེད། ད་ས་གོ་11་ག་རེ་ག་རེ་རེད་ཟེར་ཏེ་ཁ་སང་གི་སྤྱིར་བཏང་ང་ཚོ་སློབ་ཕྲུག་ཕྱེད་ཀ་བྲིས་ཚར་རེད། ད་ཁྱེད་རང་ཁ་སང་དགོངས་ཞུ་ཡིན་ད་མུ་མཐུད་འགྲོ་གི་ཡིན་ད། དེ་རིང་གཟའ་ཉི་མ་བྱས་ང་ཚོ་འཛིན་གྲྭ་དང་པོ་སྒར་བ། ད་དེ་བསྟན་འཛིན་ག་ས་བསྟན་འཛིན་སྙིང་རྗེ་ཁྱེད་རང་ཀློག་ཡ་ད་དང་པོ་ཀློག་ཡ་བྱས་བྲིས་ཡ་དེ་ང་ཚོ་གཞུག་ནས་བྲིས་ན་འགྲིག་གི་འདུག་ཡ་ད་དེ་ཀློག་རོགས་གནང་། ད་ས་གོ་11་ཀློག་གི་ཡིན་ད། ལགས་སོ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། འདི་11་ཞིག་འདུག་བ། འདི་11་དེ་ལ་ས་གོ་11་ལབ་ཀྱི་ཡོད་རེད། རེད་བ། ད་འདི་ཁ་སང་ཁྱེད་རང་ད་ལྟ་དོན་དེ་ཀློག་དེབ་བལྟས་པ་ཡིན་ན་ས་གོ་11་ས་གོ་11་ཡོད་རེད། ཨ་ནི་ཁྱེད་རང་འདི་འབྲི་དེབ་ནང་འདི་ནང་བཞིན་ག་ལ་འགྲོ་གི་འགྲོ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ་ཟེར་ཏེ་བྲིས་ཡ་རེད། ཨོ། དེ་སྙིང་རྗེ་ཤེས་ས་རེད་བ། བྲིས་ཧ་གོ་ས་རེད་བ། ཨོ་ཡ་ད་ད་ལྟ་བྲིས་མ་དགོས་བྱས་ད་ལྟ་དུས་ཚོད་བཏང་གི་མ་རེད་བ། ད་འདིའི་སྒང་ཚོ་སློབ་ཕྲུག་གཞན་པ་ཚང་མ་སྦྱངས་ཚར་རེད། ད་འདི་ཤེས་པའི་ཐོག་ནས་ད་འདི་ཀློག་ཡ་ཡིན་ད། འདི་སྙིང་རྗེ་ཀློག་ཡ་ཡིན་ད། སློབ་ཕྲུག་གཞན་པ་ཚོ་བསྐྱར་སྦྱོང་བྱ་གི་རེད། ཀློག་རོགས་གནང་། སྙིང་རྗེ་ཡིན་ད། ལགས་སོ། ས་ཀ་བཏགས་སྐ། ད་ཁྱོད་རང་གློག་བརྙན་དུ་བཏང་མི་དེ་ནི་ཡ་ས་ཀ་བཏགས་སྐ་བྱས་ད་ཀློག་རོགས་གནང་། མཐོང་གི་མི་འདུག་ཨོ་ད་མཐོང་གི་འདུག་འའོ་ད་གི་གུ་དི་ལ། ར་ཏ་བཏགས་རྟ། དི་ལ་རྟ། ས་ག་བཏགས་སྒ། སྒ། མ་ང་མང་། སྒ་མང་། མ་ན་རོ་མོ། མང་པོ་འདུག་དི་ལ་རྟ། སྒ་མང་པོ་འདུག་འོ་དུ་ཟེར་ད་དེ་ས་དེ་བསྟན་འཛིན་གྱིས་ག་འདྲ་ཟེར་ཟེར་ན། ཁྱེད་རང་གི་དེ་ན་དུ་སློག་དེ་དུ་སློག་བར་ད། ཀ་མ་ཞིག་ཞུ་འོ་དུ་ཟེར་དེ། འདི་ལ་བ་འདི་ལ་རྟ་སྒ། རྟ་ས་ག་བཏགས་སྒ་རེད་བ། རྟ་སྒ་ནི་མང་པོ་འདུག་ཟེར་ལབ་དགོས་རེད། བསྟན་འཛིན་གྱིས་ཧ་གོ་སོང་ཡ། བསྟན་འཛིན་གྱིས་ཡང་བསྐྱར་ཀློག་དང་། སྙིང་རྗེ་སྙིང་རྗེ་ཡང་བསྐྱར་ཡིན་ད། ཡང་བསྐྱར་ཐེངས་མ་གཅིག་ཀློག་དང་། ད་ལྟ་མ་བྲིས་ཨ། དང་པོ་ཀློག་རོགས་གནང་། ཐེངས་མ་གཅིག་ཀློག་དང་། འདི་ལ། སྐད་མེད་པ་ཆགས་སོང་། ཁྱེད་རང་སྐད་གོ་མི་འདུག་འདི་ལ་རྟ་སྒ། རྟ་སྒ་མཉམ་དུ། རྟ་སྒ། ཨོ། རྟ་སྒ་མང་པོ་ཡོད། མང་པོ་འདུག་མང་པོ་འདུག་ད་འདི། འོ་ད་འདི་ག་རེ་ལབ་ཀྱི་ཡོད་ལ་དོན་དག་ག་རེ་ཟེར་ན། ས་ག་བཏགས་སྒ་ཟེར་འདི་དེ་བ། དེ་ལབ་ཀྱི་ཡོད་དེ། འདི་ཚོ་ལ་སྒ་ལབ་ཀྱི་ཡོད་རེད་ག་དེ་ཚོ་ད། ཚོ་ལ་ག་ལབ་ཀྱི་ཡོད་རེད། འདི་ག་རེ་ལ་ག་ཟེར་ན་ག་རེ་ཟེར་ན་རྟ་གི་རྒྱབ་ལོགས་ལ་བཞག་ཡ་རེད། ང་ཚོ་རྟ་ལ་ཞོན་འགྲོ་གི་རེད་བ། འདི་ཡོད་པས་ན་ཨ་ནི་ང་ཚོ་ཐག་རིང་པོ་འགྲོ་གི་ཡིན་ན་དཀའ་ལས་མ་ཁག་བྱུང་གི་རེད་བ། འདི་གཅིག་རེད། ད་རྟ་སྒ་ཟེར་ན་རྟ་གི་རྒྱབ་ལོགས་བཞག་ཡིན་ཙང་རྟ་སྒ་ཟེར། བྱས་ཙང་འདི་ལ་རྟ་སྒ་མང་པོ་འདུག་སྟེ། འདི་ལ་ཡང་མ་འདྲ་མ་འདྲ་མང་པོ་འདུག་བ། ད་དེ་ནག་པོ་གཅིག་དམར་པོ་གཅིག་སེར་པོ་གཅིག་འདུག་བ། འོ་དེ་འདྲ་ཡོད་ཙང་སྒ་ཟེར། ད་སྒ་ཟེར་དེ་རྟ་གི་རྒྱབ་ལོགས་ལ་བཞག་ཡང་གཡག་གི་རྒྱབ་ལོགས་ལ་ཡོང་གི་རེད། གཡག་དེ་འདྲ་ཡང་བོང་བུ་ཡོད་ར། བོང་བུ་གི་རྒྱབ་ལོགས་ལ་བཞག་ཡ་དེ་འདྲ་ཡོད་རེད། ད་ཁོ་ཚོ་ཅ་ལག་སྐྱེལ་ནས་འགྲོ་མི་འཁྱེར་ནས་འགྲོ་དུས་འདི་ཡོད་ན་རྟ་ལ་དཀའ་ལས་ཁག་པོ་མེད་པ། མི་ལ་དཀའ་ལས་ཁག་པོ་མེད་པ་དེ་བེད་སྤྱོད་བཏང་གི་ཡོད་རེད། དེ་རྩེད་མོ་རྩེ་མཁན་འདུག་བ། སྤོ་ལོ་རྟ་སྒང་ལ་ཞོན་སྤོ་ལོ་རྩེད་མོ་རྩེ་གི་འདུག་བ། འོ་ད་འདི་ཚོ་གི་ཁོ་རང་ཚོ་དེ་འདྲ་བེད་སྤྱོད་བཏང་གི་རེད། འོ་དེང་སང་བཟོ་ལྟ་མ་འདྲ་མ་འདྲ་ཡོང་གི་ར། འོ་འདི་རྟ་སྒ་ཟེར་བེད་སྤྱོད་བཏང་གི་ཡོད་རེད། ད་འདི་འདུག་ཚར་བ་བྱས། ད་འདི་མཇུག་དེ་ཡིན་ད། བསྟན་འཛིན་རྒྱལ་ཡིན། ད་འདི་མཇུག་འདི་ཀློག་རོགས་གནང་། འདི་ང་ཚོ་ཁ་སང་ཚར་རེད། ཁྱེད་རང་ད་ལྟ་བྲིས་མ་དགོས་བྱས། ད་འདི་ཀློག་རོགས་གནང་། ས་ང་བཏགས་སྔ། པ་ན་རོ་པོ། སྔ་པོ། ཤ་ན་རོ་ཤོ། ག་ས་ཤོག་པ། སྔ་པོ། ཡ་ར་ཡར། ལ། ལ་ང་བཏགས་ལང་། ས་ལངས། ལ་ང་ས་ལངས། ལ་ང་ས་ལངས། ཞོགས་པ། ཞོགས་པ། སྔ་པོ། ཞོགས་པ་སྔ་པོ་ཡ། ཡང་ཡར་ལ། ཡར་ལ། ལངས། ལངས། འོ་དེ་ཟེར་དུས་ཞོགས་པ་སྔ་པོ། ཞོགས་ཀས་སྔ་པོ་ནས་ཡར་ལངས་དགོས་རེད། ད་ཞོགས་པ་སྔ་པོ་ནས་ཡར་ལངས་ན་ཁྱེད་རང་ཁྲུས་རྒྱག་ནས་ཨ་ནི་གཙང་མ་འདྲ་བྱས་ཡོད་རེད། ག་ས་དེབ་ཀློག་ཡ་ཡོད་རེད། རྩེད་མོ་རྩེ་ཡ་ཡོད་རེད་བ། ད་ཞོགས་པ་སྔ་པོ་ཡར་ལངས་ལབ་ཀྱི་ཡོད་རེད། ད་འདི་ས་ང་བཏགས་སྔ་ཟེར་དེ་བེད་སྤྱོད་བཏང་གི་ཡོད་རེད། ད་སྔ་པོ་ཟེར་ས་ང་བཏགས་སྔ་ཟེར་དེ། ཞོགས་པ་སྔ་པོ་ང་ཚོ་ཞོགས་ཀས་སྔ་པོ་ནམ་རྒྱུན་ཞོགས་པ་སྔ་པོ་ལངས་ཀྱི་རེད་བ། འོ་འདི་བྱས། ད་འདི་གཉིས་ཁྱེད་རང་བྲིས་ས་དེ་ད་གིན་ས་མགོ་11་དེ་བྱས། དེ་ནས་ད་ནི་སྔོན་ལ་ག་དེ་བྱས་སྔ་པོ། ད་འདི་བྲིས་ས་སྟོང་པ་ཁྱེད་རང་བཞག་ད་འདི་ནས་བྲིས་ཡ་རེད། ད་འདི་སློབ་ཕྲུག་ཚང་མ་བྲིས་རོགས་གནང་། སློབ་ཕྲུག་ཚང་མས་བྲིས་ཡ་རེད། བསྟན་འཛིན་སྙིང་རྗེ་ཁྱེད་རང་བྲིས་ས་རེད་བ། ས་མགོ་11་དེ་བྲིས་ས། ད་གིན་ཡི་གེ་གཉིས་འདུག་བ། ས་ག་བཏགས་སྒ། ད་ལྟ་དེ་སྔ་པོ་འོ་འདི་བྲིས་ས། ཡི་གེ་གསུམ་བྲིས་ས་སྟོང་པ་བཞག་ཨ་ནི་དེ་ཁྱེད་རང་ད་འདི་ནས་བྲིས་དང་། ད་འདི་ནས་སློབ་ཕྲུག་ཚང་མས་བྲིས་རོགས་གནང་། སློབ་ཕྲུག་ཚང་མས་བྲིས་ཚར་ནས་ཨ་ནི་རྒན་ལགས་བྲིས་ཚར་ཡིན་ལབ་རོགས་བྱེད་ཨ། འོ་ད་འདི་སློབ་ཕྲུག་ཚང་མས་བྲིས་ཡིན་ད། ས་ཏ་བཏགས་སྟ། ར་འགྲེང་བུ་རེ་སྟ་རེ། སྟ་རེ་ཟེར་ན་ང་ཚོ་ཤིང་གཏུབ་ཡ། ལོ། འདི་ཁ་སང་བྲིས་ཡོད་མ་རེད། ཁ་སང་བྲིས་ཡོད་ཀྱི་མ་རེད། བྲིས་ཤག་ཡ་ཡ་འོ་ཡ། ད་བསྟན་འཛིན་ཀུན་དགའ་བྲིས་དང་། སློབ་ཕྲུག་གཞན་པ་ཚོ་བྲིས། བྲིས་ཚར་ཟེར་གི་ལ། འདི་བྲིས་ཚར་རེད། ཚར་སོང་། ང་ཚར་སོང་། བྲིས་ཚར་རེད། ཨ་ལས་ཡ་ཡ། ལགས་སོ་ལགས་སོ། ད་བྲིས་ཚར་ཡིན་ན་སྐྱོན་མི་འདུག་འདི་ཀློག་ཡ་བྱེད། ད་འདི་ཡིན་ད། དང་པོ་བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་ཀློག་ཡ་ཡིན་ད། བསྟན་འཛིན་ཀུན་དགའ་ཡིན་ད། ཨོ་ཁེ། ཧ་ཐ་གི་གུ་ཐི། ར་ས་ཏ་བཏགས་སྟ། ར་འགྲེང་བུ་རེ་ད། ར་འགྲེང་བུ་རེ། འདི་སྟ་རེ་གཉིས་འདུག་གའོ་ཉ་གི་གུ་ཉི་ས་ཉིས། ཧ་ཐ་ཞབས་ཀྱུ། ཧའོ་ཐ་ཞབས་ཀྱུ་ཐོ་ག་ཐོག་ཏི་ལ་ཏར། ཀོ། ཀ་ཀ་ཉིས། ཏི། མ་རེད་མ། སྟ་རེ། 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 ནི། གཉིས། གཉིས་འདུག་གཉིས་འདུག་འདུག་ད་དེ་ཟེར་ན་དེ་སྟ་རེ་ཟེར་ན་ང་ཚོ་ཤིང་གཏུབ་ཡ་རེད་བ། ཤིང་གཏུབ་ཡ་རེད་དེ། གཏུབ་ཡ་དེ་རེད་བ། འོ་ད་ད་ལྟ་དེའི་རི་མོ་ནང་ལོགས་ལ་སྟ་རེ་གཉིས་འདུག་འོ་ཡ། ད་བསྟན་འཛིན་ཀུན་དགའ་བྲིས་སོང་། ད་དེ་ནས་བསྟན་འཛིན་ནོར་གཡང་ཀློག་དང་། ནོར་གཡང་བྲིས་ཚར་ཡིན་ད་སོ། ནོར་གཡང་ཀློག་དང་། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། འ་ད་གི་ད་འདི་དུས་གུ་ར། ད། ས་ཏ་བཏགས་སྟ། ར་འགྲེང་བུ་རེ། ག་ཉ་གི་གུ་ཉི་ས་ཉིས། འ་ད་ཞབས་ཀྱུ་དུ་ག་འདུག་འདི་ལ་སྟ་རེ་གཉིས་འདུག་འོ་ལགས་སོ། ད་འདི་སློབ་ཕྲུག་ཚང་མ་འདི་ལྟར་བྲིས་ཚར་མེད་པ་ཡིན་ན་སོ་སོ་འབྲི་དེབ་ནང་བྲིས་དགོས་རེད། བྲིས་ཚར་མཁན་ཡིན་ན་ད་ལྟ་ཀློག་ཡ་རེད། ད་བསྟན་འཛིན་ནོར་གཡང་བྲིས་ཚར་ཡིན་ལགས་སོ། བསྟན་འཛིན་ཀུན་དགའ་བྲིས་ཚར་རེད་བ། བྲིས་ཚར་རེད་པས། ཀུན་དགའ་བྲིས་ཚར་རེད། བྲིས་ཚར་ཡོད་མ་རེད། བྲིས་ཚར་མེད་པ་ཡིན་ན་བྲིས་རོགས་གནང་། བྲིས་ཚར་མཁན་ཡིན་ན། ཨ་ལས་ད་ལྟ་བྲིས་དང་། བསྟན་འཛིན་ཀུན་དགའ་བྲིས་དང་། ཁྱེད་རང་བྲིས་རེད་བ། ད་ཁྱེད་རང་ཀློག་ཚར་རེད་བ། འོ་ཡ། ད་དེ་ཆོས་ནོར་ཀློག་རོགས་གནང་། ཆོས་ནོར་ཀློག་རོགས། ཆོས་ནོར་བྲིས་ཚར་ཡིན་ལགས་སོ་བ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ཏ་བཏགས། ར་འགྲེང་བུ་རེ། ར་འགྲེང་བུ་རེ། སྟ་རེ། སྟ་རེ། ད་ནམ་རྒྱུན་ང་ཚོ་ཁ་ཤས་ཀྱིས་སྟ་རི་སྟ་རི་ཟེར་གྱི་རེད། ཡང་ན་སྟ་རེ་ས་ཏ་བཏགས་སྟ་རི་མོ་སྟ་རེ་རེད་བ། སྟ་རེ་ཟེར་འདི་ཤིང་བཅད་འདི་ད་རི་མོ་འདི་ང་ཚོ་འདི་ཧ་གོ་བ་བྱེད་དགོས་ར། ད་ཤིང་གཏུབ་ཡ་ཡོད་རེད། གཏུབ་ཡ་དེ་འདྲས་རེད་བ། ཤིང་བཅད་ཡིན་ནའི་རེད། ཤིང་ག་ས་ཤིང་སྡོང་དེ་འདྲས་ནི་ཡང་ལོ་མ་བཀོག་ཡ་ཡིན་ནའི་རེད་བ། ད་དེ་འདྲས་བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། དེ་སྟ་རེ་ཟེར། ད་འདི་ཀློག་རོགས་ལ། ཧ་འོ་ཐ་གི་གུ་ཧྟི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ག། ག་འོག་ཉ་གི་གུ་ངི་ས་ངིས། ཧ་འོ་ད་ཞབས་ཀྱུ་དུ་ག་དུག། དི་ལ། སྟ་རེ་གཉིས་འདུག། ཨོ་ལགས་སོ། ད་ག་རང་རེད། འདི་ལ་སྟ་རེ་གཉིས་འདུག། ད་པད་མ་རིག་འཛིན་ཀློག་རོགས་གནང་། པད་མ་རིག་འཛིན་ཁ་ཤས་སོང་། རྒན་ལགས་ང་ཆབ་གསང་ཚ་ལ་འགྲོ་ཡོད། མགྱོགས་པོ་མགྱོགས་པོ་ཨ་ལས་མགྱོགས་པོ་འགྲོ་མགྱོགས་པོ་འགྲོ་རོགས་གནང་། འགྲོ་ཚར་བ་དང་བྲིས་ཚར་ཡིན་ན་བྲིས་ཚར་ཡིན་གསུང་རོགས་གནང་། ལགས་སོ་མགྱོགས་པོ། ད་དེ་སློབ་ཕྲུག་གཞན་པ་སུ་བྲིས་ཚར་ཡིན། བྲིས་ཚར་བ་ཡིན་ན་བྲིས་ཚར་ཡིན་ལབ་རོགས་གནང་། ང་ཚོ་ཀློག་ཡ་ཁྱད་པར་ཡོད་རེད་བ། བྲིས་ཚར་གཉིས་ཚོ་ཀློག་གི་ཀློག་གི་བྱས་རེད། ད་སློབ་ཕྲུག་གཉིས་གསུམ་ཀློག་ཚར་སོང་བ། ཨོ་བསྟན་འཛིན་ཉི་མ། བྲིས་ཚར་ཡིན་ན་ཀློག་རོགས། ཨོ་ཡ་བསྟན་འཛིན་ཉི་མ་ཀློག་དང་། རྒན་ལགས་ང་ཚར་སོང་དགོངས་དག། ར་འགྲེང་བུ་རེ། སྟ་རེ། འ་འོག་ད་གི་གུ་དི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ག་འོག་ཉ་གི་གུ་ངི་ས་ངིས། འ་འོག་ད་ཞབས་ཀྱུ་དུ་ག་དུག། འདི་ལ་སྟ་རེ་གཉིས་འདུག། ཨོ་ལགས་སོ། བྱས་ཙང་འདི་ལ་སྟ་རེ་གཉིས་འདུག། བསྟན་འཛིན་ཉི་མ་འགྲིག་སོང་། ད་དེ་ནས་བསྟན་འཛིན་ཀུན་དགའ་བྲིས་ཚར་ཡིན་པས། ཀློག་དང་། བསྟན་འཛིན་ཀུན་དགའ་བྲིས། ཀློག་དང་ཀློག་དང་། ཐེངས་མ་གཅིག་ཀློག་དང་། ཀློག་ཚར་ཡིན་པས། ཨོ་ཡ་ཡ། ང་ཀློག་ཚར་རེད། གང་ཅི་ཀློག་ག། ཀློག་དང་། ཁྱེད་རང་ཀློག་དང་། སློབ་ཕྲུག་གཞན་པ་དེ་བར་དུ་ཁྱེད་རང་ཀློག་ན་ཕན་ཐོགས་ཀྱི་རེད་བ། ཀློག་དང་། ར་འགྲེང་བུ་རེ། སྟ་རེ། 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 ཧ་ཐ་གི་གུ་ཧྟི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ག་འོག་ཉ་གི་གུ་ངི་ས་ངིས། ཧ་འོག་ད་ཞབས་ཀྱུ་དུ་ག་དུག། འདི་ལ་སྟ་རེ་གཉིས་འདུག། ད་འདི་ལ་སྟ་རེ་གཉིས་འདུག། འདི་ལ་སྟ་རེ་གཉིས་འདུག་ཟེར་ལབ་དགོས་ར། འོ་འདི་ཏག་ཏག་འགྲིག་ཤག། ལ། འོ་འདི་འགྲིག་ཤག། ད་འདི་རེ་བ་བྱས། ད་དེ་ནི་སློབ་ཕྲུག་གཞན་པ་སུ་ཚར་སོང་། པད་མ་རིག་འཛིན་ཚར་སོང་བས། ཡོན་ཏན་ཚར་སོང་བས། ང་ཚར་སོང་། ང་ཚར་སོང་། པད་མ་རིག་འཛིན་ཀློག་དང་། ཨོ་ཡ་པད་མ་རིག་འཛིན། ས་ཏ་བཏགས་སྟ། པད་མ་རིག་འཛིན་ངས་ན་ཡིན་ད། ར་འགྲེང་བུ་རེ། སྟ་རེ། འ་འོག་ད་གི་གུ་དི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ག་འོག་ཉ་གི་གུ་ངི་ས་ངིས། འ་འོག་ད་ཞབས་ཀྱུ་དུ་ག་དུག། འདི་ལ་སྟ་རེ་གཉིས་འདུག། ཨོ་ལགས་སོ། ད་པད་མ་རིག་འཛིན་དེ། འདི་ལ་སྟ་རེ་ཟེར་ན་ང་ཚོ་ཤིང་གཏུབ་ཡ་དེ་རེད་བ། ད་ཁྱེད་རང་མགོ་ཚོས་སོང་ན་རོ་པོ་ཊ་ལ་ཆུ་འགྲེལ་བཤད་རྒྱབ་པ། རོ་པོ་ཊ་མགོ་ཚོས་ཀྱི་རེད་བ། གང་ལྟར་མགོ་ཧ་གོ་ན་ཁོ་མགྱོགས་པོ་ཤེས་ཀྱི་རེད་བ། སྟ་རེ་ཟེར་ན་ཤིང་གཏུབ་ཡ་དེ། ད་དེ་ལ་ཤིང་གཏུབ་ཡ་གཉིས་འདུག། གཅིག་ཕར་ཕྱོགས་འདུག་བ། གཅིག་ཚུར་ཕྱོགས་འདུག་བ། འོ་གཉིས་འདུག། ད་དེ་འདྲ་མང་པོ་ཡོང་ཆོག་གི་རེད་བ། ཨོ་ལགས་སོ། ད་དེ་ནས་བྱམས་མགོན་ཡིན་ད། བྱམས་མགོན་ཀློག་རོགས་གནང་། ཡ་ཡ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། འ་འོག་ད་གི་གུ་དི། ལ། འདི་ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ག་འོག་ཉ་གི་གུ་ངི་ས་ངིས། ངིས། འ་འོག་ད་ཞབས་ཀྱུ་དུ་ག་དུག། འདི་ལ་སྟ་རེ་གཉིས་འདུག། ཨོ་ལགས་སོ། ད་བྱམས་མགོན་ད་ག་རང་རེད། ད་སྟ་རེ་ཟེར་ན་ང་ཚོ་ཤིང་གཏུབ་ཡ་ཡོད་རེད་བ། འདི་མགོ་ཚོས་དགོས་རེད། ད་སྟ་རེ་ཟེར་དེ་ཤིང་གཏུབ་ཡ། ནམ་རྒྱུན་ང་ཚོ་ཁ་ཤས་སྟ་རི་ལབ་ཀྱི་སྟ་རི་ལབ་ཀྱི་རེད། རེད་བ། ད་འདི་བཟོ་ལྟ་འདྲ་མི་འདྲ་ཡོང་གི་རེད། རིང་ཐུང་འདྲ་མི་འདྲ་ཡོང་གི་རེད། ཚོན་མདོག་འདྲ་མི་འདྲ་ཡིན་ནའི་ད་འདི་འདྲ་བོ་ཅིག་ཡོད་རེད། ག་ད་ལྕགས་བྱས། འདི་མགོ་འདི་ལྕགས་བྱས་བ། འདི་ད་ཤིང་དང་འདི་འདྲ་ཡོད་རེད་བ། འདི་ནི་ཤིང་གཏུབ་ཡ་དང་ལོ་མ་གཏུབ་ཡ་དང་འདི་འདྲ་བེད་སྤྱོད་བཏང་ཡ་ལ་སྟ་རེ་ཟེར་གྱི་རེད། འོ་དེ་བྱས་ན། ད་དེ་ནས་ཡོན་ཏན་ཀློག་རོགས་གནང་། ཡོན་ཏན་ཚར་སོང་བས། ཚར་སོང་རྒན་ལགས། ས་ག་བཏགས་སྒ། ར་འགྲེང་བུ་རེ། ས་གས། མ་རེད་མ་རེད། ས་ཏ་བཏགས་སྟ། ཁྱེད་རང་གིས་ས་ཏ་བཏགས་ལབ་མ་སོང་། ས་ཏ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་སྟ་རེ། ཨོ་ཨོ། ད་ཀློག་ད། ཧའོ་ཏ་གི་གུ་ཏི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། སྟ་རེ། གའོ་ཉ་གི་གུ་ཉི་ས་ཉིས། ཧའོ་ད་ཞབས་ཀྱུ་དུ་ག་དུག། ཏི་ལ། སྟ་རེ། ཉིས། གཉིས། དུག། ཨོ། འདི་ལ་སྟ་རེ་གཉིས་འདུག། དེ་ལ་སྟ་རེ་ཟེར་དུས་མ་ན་དེ་ཤིང་གཏུབ་ཡ། དེ་ད་ཤིང་གཏུབ་ཡ་འདི་འདུག་བ། འོ་ད་དེ་ལ་སྟ་རེ་ཟེར་གི་རེད་བ། ད་ཡོན་ཏན་ཁྱེད་རང་ཡང་ཁྱེད་རང་ཚོ་ལུང་པའི་སྐད་ལ་འདི་ཤེས་ན་ལས་སླ་པོ་ཆགས་ཀྱི་རེད། ད་འདི་པར་ལམ་ན་སྐད་ཆ་དྲི་དེ་འདི་སྟ་རེ་ཟེར་དེ་ག་རེ་ཟེར། ཁྱེད་རང་དེབ་ཡོད་ན་དེབ་ནང་ལ་པར་ཡོད་རེད། འོ་འདི་ཤིང་གཏུབ་ཡ་རེད་བ། ད་འདི་ཤིང་གཏུབ་ཡ་ཡོད་རེད། ལོ་མ་གཏུབ་ཡ་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། ཤིང་ཆེན་པོ་ཤིང་དུམ་དེ་འདྲ་མར་གཏུབ་ཡ་བེད་སྤྱོད་བཏང་གི་རེད་བ། འོ་དེ་ལ་སྟ་རེ་འདུག། ད་དེ་ལ་སྟ་རེ་གཉིས་འདུག་ཞེས། ད་དེ་ནི་ག་ས། བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། སྙིང་རྗེ་ཀློག་རོགས་གནང་། ང་རང་ཚ་ཚ་མེད། ཨ་ལས་བྲིས་ཚར་མེད། ད་ལྟ་ཁྱེད་རང་ཚང་མ་བྲིས་མ་རེད་ད། ས་ག་ད་འདི་ཚང་མ་ཤུགས་ནང་དེ་འདི་གཅིག་པོ་བྲིས་ཡ་རེད་ད། ད་ལྟ་དེ་འདི་གཅིག་པོ་བྲིས་ཡ་རེད་ད། འདི་འགྲིག་ཡོད་པས། ཨོ། གཞན་པ་ཚང་མ་ཁྱེད་རང་གཞུག་ནས་བྲིས་ཡ་རེད་བ། ཁ་སང་ཁྱེད་རང་གོང་ཤོག་བཏང་རེད་བ། དོན་དེ་སྟོང་པ་བཞག་རེད་བ། ད་བྲིས་ས་སྟོང་པ་བར་སྟོང་བཞག་རེད་བ། བར་སྟོང་བཞག་ཨ་ནི་རྒྱབ་ལོགས་ལ་འདི་བྲིས་ཡ་རེད། ཨོ། ད་འདི་བྲིས་ད། ངས་ལབ་སོང་རྒན་ལགས་ཀྱིས། ད་གིན་ཁ་སང་ཁྱེད་རང་གོང་ཤོག་བཏང་རེད་བ། འདི་བྲིས་ས་སྟོང་པ་བཞག་ཨ་ནི་སྟོང་པ་བཞག་དེ་ད་ད་རིང་ང་ཅིག་ད་རིང་སློབ་ཕྲུག་མཉམ་དུ་བྲིས་དགོས་ར། ཨ་ནི་ཁྱེད་རང་ལས་སླ་པོ་ཆགས་ཀྱི་རེད། ཨོ་ཡ། ད་ད་ལྟ་བསྟན་འཛིན་སྙིང་རྗེ་ལ་ཏོག་ཙམ་འདི་ཀུན་དགའ་ས་དུས་ཚོད་སྟོང་པ་དུས་ཚོད་ཏོག་ཙམ་སྤྲད་ཀྱི་ཡིན་ད། སྐར་མ་གཅིག་སྤྲད་ཀྱི་ཡིན་ད། སྐར་མ་གཅིག་སྤྲད་ཀྱི་ཡིན་ད། ད་འདི་རྒན་ལགས་ཀྱིས་འདི་མཉམ་དུ་འགྲེལ་བཤད་ན། སྟ་རེ་ཟེར། ས་ཏ་བཏགས་སྟ། ར་འགྲེང་བུ་རེ། ད་ནམ་རྒྱུན་ང་ཚོ་ཤིང་གཏུབ་ཡ་དེ་ལ་སྟ་རེ་ཟེར་འདི་བེད་སྤྱོད་བཏང་དགོས་བྱས། ཨ་ནི་འའོ་ད་གི་གུ་འི་ལ་སྟ་རེ་གཉིས་འདུག་ཟེར་རོ། རེད་བ། ད་ཡང་སློབ་ཕྲུག་གཞན་པ་ཟེར་ད་སྟ་རེ་གི་ཡུ་བ་འདི་ཡུ་བ་ཟེར་གི་ར། འཇུ་ས་འདི་ཤིང་རེད་ཤག་འགྲོ། ཡང་སྟ་རེ་གི་འཇུ་ས་དེ་ནི་ལྕགས་ཡིན་པ། འོ་ད་དེ་འདྲ་མང་པོ་ཡོད་རེད། ཨ་ནི་སྟ་རེ་དེ་གི་ཆེན་པོ་འདུག་ཟེར་འདྲ་བོ། སྟ་རེ་ཆུང་ཆུང་འདུག་ཟེར་འདྲ་བོ། འོ་ད་དེ་མང་པོ་ཡོད་རེད། ཁོ་ར་ཁྱེད་རང་མང་པོ་ལབ་ཆོག་གི་རེད། འདི་ལ་སྟ་རེ་མང་པོ་ཡོད་རེད་བ། ད་དེ་ཅ་ལག་ང་ཚོ་འདི་རེད་བ། ལས་ཀ་བྱེད་ཡ་དང་འདི་འདྲ་གི་ལག་ཆ་རེད་བ། འོ་ད་ལག་ཆ་ཅ་ལག་མང་པོ་ཡོང་། ད་མི་དེ་འདྲ་ལས་ཀ་བྱེད་པའི་སྐབས་ལ་ལག་ཆ་མང་པོ་ཡོང་དགོས་རེད་བ། འོ་དེ་བྱས་ནས་སྟ་རེ་ཟེར་ཡ་དེ་འདི་རེད། ད་བསྟན་འཛིན་སྙིང་རྗེ་ཚར་སོང་ན་ང་ཚོ་རྗེས་འཇུག་དེ་འགྲོ་གི་ཡིན་ད། རྒན་ལགས་ང་བྲིས་ཚར་ཡིན། ཨ་ལས་ཡོན་ཏན་ཚང་མ་བྲིས་ཚར་ཡིན་པས། འདི་གཅིག་པུ་བྲིས་ཚར་ཡིན། ཡོན་ཏན་འདི་བྲིས་ཡིན་པས། ཚང་མ་བྲིས་ཡིན། འདི་གཅིག་པུ་བྲིས་ཡིན་པས། འདི་གཅིག་པུ་འདི་གཅིག་པུ་འབྲི་དགོས་པ་འབྲི་དགོས་རེད། འདི་གཅིག་པུ་བྲིས་ན་ཏོག་ཙམ་ཁུག་པ། ད་འདི་མཇུག་དེ་ཡང་བསྐྱར་སླེབས་ཀྱི་རེད་བ། འདི་མཇུག་དེ་བྲིས། ཁ་ཤས་ཡང་ཀློག་དེབ་ལ་ལྟ་ནས་བྲིས་ཀྱི་འདུག་བ། འདི་བྲིས་ནས་འགྲིག་གི་ཡོད་རེད། ཡང་རྒན་ལགས་འདི་ནས་ལྟ་ནས་འགྲིག་གི་འདུག་འོ་ད་བསྟན་འཛིན་སྙིང་རྗེ་ཏོག་ཙམ་ཚར་མི་འདུག་བ། བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ་མཇུག་ལ་དེ་ལམ་སེང་ང་ཚོ་འགྲོ་ཡ་ཡིན། བསྟན་འཛིན་སྙིང་རྗེ་ཚར་སོང་བས། ཚར་ན་ལམ། འོ་ཡ། ད་ཀློག་ད། ཁྱེད་རང་ཀློག་ད། བསྟན་འཛིན་སྙིང་རྗེ་ཀློག་ད། ས་ད་བཏགས་སྟ། ར་འགྲེང་བུ་རེ། ས་ཏ་བཏགས་མ། ས་ཏ་བཏགས་སྟ་ལབ་དགོས་རེད་ད། ས་ད་བཏགས་སྟ་མ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། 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 འའོ་ད་གི་གུ་འི། ལ་སྟ་རེ་གཉིས་འདུག་འོ་ཡ། ད་འདི་ལ་སྟ་རེ་གཉིས། སྟ་རེ་ཟེར་གི་ནམ་རྒྱུན་ང་ཚོ་བྱས་ན་ཤིང་གཏུབ་ཡ་སྟ་རེ་གཉིས་འདུག་ཟེར་དེ་འགྲིག་པ་བྱས། ད་སློབ་ཕྲུག་ཚང་མ་འདི་བ་དེ་བྲི་རོགས་གནང་། ད་འདི་ལས་སླ་བོ་རེད་བ། དེ་ཁྱེད་རང་དེ་ཁྱེད་རང་སྣ་ཁུག་ཡོད་རེད་བ། སྣ། འོ་ད་འདི་བྲི་གནང་རོགས། འདི་བྲི་རོགས་གནང་། རེད་བ། འདི་བྲི་རོགས་གནང་། སྣ་ཡི་ས་ན་བཏགས་སྣ་བྱས། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། དེ་ཡིག་གཟུགས་ཡག་པོ་བྱས་ནས་རེད་བ། ཡིག་གཟུགས་མགྱོགས་པོ་བྲིས་དགོས་ལ་གལ་ཆེན་པོ་ཡོད་མ་རེད། ཁྱེད་རང་གི་དུས་ཚོད་འགྲིག་གི་རེད་བ། ནས་ཡིག་གཟུགས་ཡག་པོ་བྲིས་ཡ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི། མ། ས་ན་བཏགས་སྣོ་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡིས་དྲི་མ་སྣོམ་གྱི་ཡོད། འོ་འདི་བྲི་རོགས་གནང་། ཨེ་ནས་སོ་སོ་བྲིས་ཚར་ཉིན་ཀློག་གི་རེད་བ། ཀློག་ཚར་བ་དང་འདི་རྒན་ལགས་རི་མོ་བྱས་ནས་ག་རེ་བྱས་ནས་བལྟས་རེད། རི་མོ་འདི་བརྡ་འདི་ག་རེ་བྱས་ནས་བལྟས་རེད། འདི་བསམ་བཏང་ན་ཁྱེད་རང་ལམ་སེང་དྲན་གྱི་རེད། མཇུག་མ་ལམ་སེང་འདི་དྲན་པ་གསོ་ཡ་ལས་སླ་པོ་ཡོད་རེད། འོ་ད་ཆོས་ནོར་བྲིས་ཚར་འདུག་བ། ད་ཆོས་ནོར་དེང་སང་མགྱོགས་པོ་བྲིས་འདུག་ད་ཆོས་ནོར་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷ་གི་གུ་དྷི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཨོ་ད་ཆ་ཚང་ཀློག་ན། སྣ་ཡིས། སྣ་ཡིས། དྲི་མ། སྣོམ་གྱི། སྣོམ་གྱི། སྣོམ། ཡོད། ཡོད། ཨོ་ད་དེ་དཔེར་ན་འདི་ཟེར་བ་ཆུང་དུས་ཁྱེད་རང་དེ་ཨ་མ་ལགས་དང་པཱ་ལགས་ཀྱིས་ཁ་ལག་ཞིམ་པོ་བཟོས། དྲི་མ་ཞིམ་པ་ལ་ལབ་ཀྱི་རེད་བ། ཨོ་ད་དེ་དྲི་མ་དེ་སྣ་ཁུག་དེ་གིས་ཧ་གོ་གི་ཡོད་རེད། བྱས་ཙང་སྣ་ཁུག་དེ་དག་ཆ་ལ་ས་ན་བཏགས་སྣ་ཟེར་བེད་སྤྱོད་བཏང་དགོས་རེད་བ། སྣ་ཡི་དྲི་མ་སྣོམ། ཡང་ཁྱེད་རང་དེ་སྤོས་ཞིམ་པོ་ཅིག་སྤར་བྱས་ན་སྤོས་ཀྱི་དྲི་མ་ཞིམ་པོ་ཅིག་སྤར་ན་སྣ་ཡི་དྲི་མ་ཞིམ་པ་ལ་ཟེར་གྱི་རེད་བ། ད་སྣ་ཡི་དྲི་མ་སྣོམ་གྱི་ཡོད། ལགས་སོ། ད་དེ་བསྟན་འཛིན་ཀུན་དགའ་ཀློག་རོགས་གནང་། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷ་གི་གུ་དྷི། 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 དྷི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡིས་དྲི་མ་ཞིམ་པོ་ཡོད། སྣ་ཡི་དྲི་མ་ཞིམ་པོ་ལ་མ་ད། སྣ་ཁོ་རང་ལ་དྲི་མ་ཞིམ་པོ་ཡོད་མ་རེད། སྣ་ཡི་དྲི་མ་སྣོམ་གྱི་ཡོད། སྣོམ་ཟེར་ན་དྲི་མ་ཧ་གོ་བ། ད་སྣ་ཡིས་ཡིན་ད། སྣ་ཡིས། སྣ་ཡིས། དྲི་མ། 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 སྣོམ་གྱི། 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 ཡོད། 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 འོ་ད་སྣ་གིས་དྲི་མ་སྣོམ་གྱི་རེད་བ། ཁྱེད་རང་སྣ་ལ་དྲི་མ་ཧ་གོ་བ་རེད། ཨ་ནི་དྲི་མ་དེ་སྣོམ་ཚར་ནས་དྲི་མ་ཞིམ་པོ་འདུག་དྲི་མ་ཞིམ་པོ་མི་ཚོར། དྲི་མ་བཙོག་པོ་འདུག་འདི་གཞུག་ནས་སྣ་གིས་དྲི་མ་སྣོམ་ཚར་ནས་ལབ་ཀྱི་རེད་བ། འོ་ཡ། དེ་འགྲིག་པ་བྱས། ད་དེ་མཇུག་ལ། པད་མ་རིག་འཛིན་ཡིན་ད། པད་མ་རིག་འཛིན། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ན་ར་བཏགས་དྷྲ། གི་གུ་དྷི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ། ག་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡིས་དྲི་མ་སྣོམ་གྱི་ཡོད། དེ་འགྲིག་པ་བྱས། ད་སྣ་གི་དྲི་མ་སྣོམ་གྱི། ནམ་རྒྱུན་ཡིན་ན་སྣ་ཡི་དྲི་མ་སྣོམ་གྱི་རེད། ཁྱེད་ལ་ཁྱེད་རང་གཅིག་དྲི་མ་ཁ་གི་བསྡད་ཟེར། སྣ་ཡི་འདྲ་ཞིག་དྲི་མ་ཧ་གོ་བསྡད་ཟེར་ན་འོ་འདི་རེད། ད་སྣ་ཡི་དྲི་མ་སྣོམ་གྱི་ཡོད། དེ་འགྲིག་པ་བྱས། ད་དེ་ནས་སུ་ཚར་སོང་། དེ་མཇུག་ལ་སུ་ཚར་སོང་། ཡོན་ཏན། སུ་ཚར་སོང་། སློབ་ཕྲུག་གཞན་པ་སུ། ཨོ་ཡ། བྱམས་མགོན་རེད། བྱམས་མགོན་ཀློག་རོགས་གནང་། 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 ཡོན་ཏན་གྱི་ཡོན་ཏན། ཨོ་བྲིས་ཚར་ཡིན་ན་བྲིས་ཚར་ཡིན་གསུང་རོགས་གནང་། སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། སྣ་ཡིས། ད་ར་བཏགས་དྷྲ་གི་གུ་དྷི། མ། དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡིས་དྲི་མ་སྣོམ་གྱི་ཡོད། ཚར་སོང་། ཨོ་དེ་ལྟ། ལགས་སོ། སྣོམ། ནམ་རྒྱུན་ཡིན་ན་སྣོམ་ཟེར་གྱི་རེད་བ། ད་ང་ཚོ་སྤྱིར་བཏང་ཡི་གེ་ནང་ལ་སྣོམ་ཟེར། ནམ་རྒྱུན་ཡིན་ན་བེད་སྤྱོད་བཏང་དུས་སྣུམ་ཟེར་གྱི་རེད་བ། སྣ་ཡི་དྲི་མ་སྣོམ། འདི་དྲི་མ་སྣོམ་དང་ཟེར་ར། འདི་དྲི་མ་ག་འདུག་སྣོམ་དང་ལབ། དེ་ཁྱེད་རང་ཚོ་གཅིག་ཡོད་ན་ཁྱད་མཚར་བྱུང་འདི་ཨ་མ་ལགས་འདི་དྲི་མ་སྣོམ་དང་ག་འདྲ་འདུག་ལབ་བྱས་བ། ད་དྲི་མ་སྣོམ་ན་དངོས་གནས་བྱས་ན་སྣོམ་ལབ་དགོས་ཀྱི་རེད། འོ་ད་འགྲིག་སོང་། འདི་ཏག་ཏག་རེད། ད་དེ་ནི། བསྟན་འཛིན་ག་ད་བསྟན་འཛིན། ཨོ་ལགས་སོ། ད་བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། བསྟན་འཛིན་སྙིང་རྗེ་བྱས་ལ་ནོར་གཡང་ཡིན་ད། ལགས་སོ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷྲ་གི་གུ་དྷི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ། སྣ་ཡིས། དྲི་མ། སྣོམ། གི་ཡོད། དྲི་མ་སྣོམ་གྱི་ཡོད། ཨོ། སྣ་ཡིས། སྣ་ཡིས་དྲི་མ་སྣོམ་གྱི་ཡོད། འོ་ད་འགྲིག་སོང་། ད་དེ་ནས་ནོར་གཡང་ཀློག་རོགས་གནང་། བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་གཡང་ཀློག་རོགས་གནང་། ས་ན་བཏགས་སྣ། ན། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷ་ག་དྷི། མ། ས་ན་བཏགས་སྣ། ན་རོ་ནོ། མ་ནོམ། ག་ཡ་བཏགས་གྱ་ག་གྱི། ཡ་ན་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། སོ། ཐུགས་རྗེ་གནང་། ད་བསྟན་འཛིན་ཡིན་ད། བསྟན་འཛིན་ཉི་མ་ཡིན་ད། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷ་གི་གུ་དྷི། མ། ས་ན་བཏགས་སྣ། ན་རོ་ནོ། མ་ནོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། ད་འོང་རེད་རེད། ད་སྣ་ཡི་དྲི་མ་སྣོམ་གྱི་ཡོད། འདི་འགྲིག་པ་བྱས། ད་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ཀློག་རོགས་གནང་། ཡོན་ཏན་ཡིན་ད། ཡོན་ཏན། བསྟན་འཛིན། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད། ད་ར་བཏགས་དྷ་གི་གུ་དྷི། མ། ས་ན་བཏགས་སྣ། ན་རོ་ནོ། མ་ནོམ། ག་ཡ་བཏགས་ག་གི་གུ་གི། ཡ་གི་གུ། ཡ་ན་རོ་ཡོ་ད་ཡོད། ནི། སྣ་ཡི། སྣ་ཡི། ནི། དྲི་མ། དྲི་མ། མ། ནི། དྲི་མ་ལ་ད་དྲི་མ། དྲི་མ། སྣོམ་གྱི། སྣོམ་གྱི། ཡོད། ཡོད། ཨོ་ཡ། ད་དེ་གཞུག་ནས་བསྟན་འཛིན་ཡོན་ཏན་ཁྱོད་རང་འདིའི་ནང་ལ་པཱ་ལགས་ཨ་མ་ལགས་དང་སྤུན་ཀྱག་ཆུང་ང་དང་ཅོ་ཅོ་ལ་འདི་བེད་སྤྱོད་བཏང་དགོས་ད། སྣ་ཡོད་བ་དེ་འདི་སྣ་ལ་ས་ན་བཏགས་སྣ་ལབ་ཀྱི་རེད། ཨ་ནི་སྣ་ཡི་དྲི་མ་སྣོམ་གྱི་རེད། འདི་བེད་སྤྱོད་བཏང་དགོས་རེད། བོད་སྐད་ནང་ལབ་དགོས་ཀྱི་རེད། ཨ་ནི་ཁྱེད་རང་ཡག་པོ་ཤེས་ཀྱི་རེད། ཨོ་ལགས་སོ། ད་སློབ་ཕྲུག་ཚང་མས་འདི་བྲིས་ཚར་སོང་བ། ད་འདི་ཅོ་ལ་འདི་བྲི་རོགས་གནང་། འདི་བྲི་རོགས་གནང་། ད་འདི་ཏོག་ཙམ་རིང་པོ་འདུག་བ། ལྷོད་ལྷོད་བྱས་ནས་བྲི་རོགས་གནང་། འདི་བྲིས་ཚར་བ་དང་ཀློག་ཡ་ཡིན། ད་འདི་ཕལ་ཆེར་འདི་མཐའ་མ་འདྲ་བོ་ཅིག་རེད། འདི་ལྷོད་ལྷོད་བྱས་ནས་ཡིག་གཟུགས་ལྷོད་ལྷོད་བྱས་ནས་བྲི་རོགས་གནང་། ཚར་སོང་། འོ་ཡ། ད་པད་མ་རིག་འཛིན་ཀློག་རོགས་གནང་། ལྷོད་ལྷོད་བྱས་ནས་ཀློག་རོགས་གནང་། ས་མ་བཏགས་སྨ། ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ། ར། ད་འུ་ག་ར་ག་ར་གར། ད་འུ་ག་ར་གར། པ་ན་རོ་པོ། ར་འགྲེང་བུ་རེ། ད་རེད། འོ་ད་ཞབས་ཀྱུ་དུ། ག་དུག། མི་དེ་ཡིས་སྨ་ར་གར་ པོ་རེད་འདུག་ཉིན་རྒྱུན་དམ་པོ་ཆགས། ཨོ་ཡ། ད་དེ་འདི་སྨ་ར་ཟེར་དེ་ད་པད་མ་རིག་འཛིན་ད་སྨ་ར། སྨ་ར་ཟེར་ན་ཁ་སྤུ་ཟེར། ཁ་སྤུ། ཁ་སྤུ་ཡོད་རེད་བ། ཨོ་ད་འདི་དེ་ག་ཟེར། མི་དེ་ཡི་ཟེར། མི་དེ་ཡི་སྨ་ར་དཀར་པོ་རེད་འདུག་ཁོ་རང་གི་ར་ཁ་སྤུ་འདི་དཀར་པོ་རེད་ཤག་ད་མི་ལོ་ཆེན་པོ་བྱུང་ན་ཁ་སྤུ་དེ་འདྲ་དཀར་པོ་ཆགས་ཀྱི་རེད་བ། ད་ང་ཚོ་ད་ལྟ་ཁ་སྤུ་དཀར་པོ་ཡོད་མ་ནག་པོ་ཡོད་རེད་བ། ད་ལྟ་ཁྱེད་ཚོ་ཆུང་ཆུང་རེད་བ། ཁ་སྤུ་ཡོད་མ་རེད་བ། མི་ཆེན་པོ་ཆགས་ཚར་ན་འདི་བྱེད་ཡོད་རེད་བ། དེ་ཚོ་སྨ་ར་ཟེར་ན་རྒྱ་ལབ་ཀྱི་རེད། ཁ་སྤུ་ལབ་ཀྱི་རེད་བ། འོ་ད་དེ་ལབ་ཀྱི་ཡོད་རེད། ས་མ་བཏགས་སྨ་ར་སྨ་ར་བྱས། ད་དེ་ནས་འདི་ཡིན་ད། བསྟན་འཛིན་དབྱིན་ཇི་ཀློག་རོགས་གནང་། ལགས་སོ། ང་ཚར་སོང་རྒན་ལགས། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། མི་དེ། ཡ་གི་གུ་ཡི། མི་དེ་ཡི། ས་མ་བཏགས་སྨ་ར་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ་དཀར་པོ། ད་འགྲེང་བུ་ར་འགྲེང་བུ་རེ་ད་རེད། འའོ་ད་གི་གུ་དྷི། འའོ་ད་ཞབས་ཀྱུ་དྷུ་ག་དྷེ། བསྟན་འཛིན་དབྱིན་ཇི་ཡག་པོ་ལྟ་ཀློག་ད། འའོ་ད་ཞབས་ཀྱུ་དྷུ་ག་དྷུག་འའོ་ད་ཞབས་ཀྱུ་དྷུ་ག་དྷུག་ད་ཆ་ཚང་ཀློག་ན། འའོ་ད་ཞབས་ཀྱུ་དྷུ་ག་དྷུག་ཨོ་ཆ་ཚང་ཀློག་ན། མི། མི་དེ་ཡི། མི་དེ་ཡི་ད་མི་དེ་ཡི། མི་དེ་ཡི། ནི། སྨ་ར། སྨ་ར། ནི། དཀར། དཀར་པོ་རེད། དཀར་པོ་རེད་འདུག་ཨོ་ད་ཁོ་རང་གི་སྨ་ར་ཟེར་དུས་མ་ལ་ཁོ་རང་གི་རྒྱ་ཟེར་ག་རེད་བ། ཁ་སྤུ་འོ་འདི་དཀར་པོ་རེད་ཤག་ད་ཁོ་རང་རིང་པོ་འདུག་བ། དེ་ངས་བསྟན་འདུག་བ། དེ་ད་དེ་ད་ཨོ་ཁོ་རང་ད་མི་རྒན་མི་ལོ་ཆེན་པོ་ཡིན་ན་དེ་དཀར་པོ་རེད། དཀར་པོ་སྐྱེ་གི་རེད་བ། འོ་དེ་རེད་ཤག་ལགས་སོ། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ཐ་འགྲེང་བུ་ཐེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། འའོ་ད་ཞབས་ཀྱུ་དྷུ་ག་དྷུག་མི་དེ་ཡི། མར། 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 དཀར་པོ། སྨ་ར་མ་ར། སྨ་ར། སྨ་ར། སྨ་ར་དཀར་པོ། རེད། རེད་པ་རེད། རེད་འདུག་རེད་འདུག་རེད་འདུག་ཨོ་དེ། མི་དེ་ཡི། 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 ད་དེ། སྨ་ར། སྨ་ར། དཀར་པོ། དཀར་པོ། རེད་འདུག་རེད་འདུག་ཨོ་ད་ཁོ་རང་གི་ཁ་སྤུ་ཅིག་ཡོད་རེད་བ། སྨ་ར་འདི་དཀར་པོ་མདོག་ཚོན་མདོག་དཀར་པོ་རེད་ཤག་ད་སྨ་ར་ཟེར་ན་ང་ཚོ་བོད་སྐད་ནང་ལ་ཡང་ཁ་སྤུ་ལབ་ཡི་ལབ་ཀྱི་ཡོད་རེད། ཨོ་ལགས་སོ། ད་དེ་ནས་འདི་ཀློག་རོགས་གནང་། ཨོ་རེད། ཨོ་ཡ། ད་བསྟན་འཛིན་ནོར་དབྱངས་ཀློག་རོགས་གནང་། དེ་མཇུག་ལ་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་ནོར་དབྱངས་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། འའོ་ད་ཞབས་ཀྱུ་དྷུ་ག་དྷུག་མི་དེ་ཡི་སྨ་ར་དཀར་པོ་རེད་འདུག་ཨོ་ལགས་སོ། ཐུགས་རྗེ་གནང་། ད་འདི་ཧ་གོ་འདུག་བ། འདི་རི་མོ་འདི་ལ་ལྟ་ནས་ཁོ་རང་གི་ཁ་སྤུ་འདི་རེད་བ། ཨ་ནི་དཀར་པོ་རེད་ཤག་ཚོན་མདོག་དཀར་པོ་རེད་ཤག་ཡིན་ལ། ཨོ་ལགས་སོ། ད་ལོ། ལབ་དང་། ང་ཚོ་ཨ་ར་ལབ་ཀྱི་རེད། སྨ་ར་ལབ་ཀྱི་རེད། ཨོ་ད་དེ་ལབ་སྟངས་མང་པོ་ཡོད་རེད། ང་ཚོ་འདི་ཁ་ནམ་རྒྱུན་བེད་སྤྱོད་བཏང་ཡ་ན་ཨ་ར་ལབ་ཀྱི་རེད་བ། ཡང་ཡི་གེ་ནང་ལོགས་ལ་སྨ་ར་ལབ་རེད། ད་ནམ་རྒྱུན་སྨ་ར་ཟེར་དེ་བེད་སྤྱོད་ཉུང་ཉུང་མ་བཏང་གི་མ་རེད། མང་ཆེ་ཨ་ར་ཨ་ར་ཟེར་བེད་སྤྱོད་བཏང་གི་འདུག་བ། ད་ཡང་བོད་སྐད་ནང་ཚིག་སྨ་ར་ཟེར་དེ་བེད་སྤྱོད་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད་ད། ད་མང་ཆེ་ང་ཚོ་ཨ་ར་ཟེར་བེད་སྤྱོད་བཏང་གི་རེད་བ། འོ་ར། འོ་ད་ག་ར་རེད། ལགས་སོ། ད་དེ་ནི་འདི་ཡིན་ད། ག་རེ་ཟ། ལ་ཨ་ར་ཏུང་ང་འོ་ར་དེ་ད་ལ་གཅིག་པ་མ་ར། ཨ་ལེ། ཡ་ཡ་འོ་ད་རེད་རེད་ད། བསྟན་འཛིན་ཀུན་དགའ་ཟེར་ན་ཨ་ར་ཟེར་ན་ཐུང་ཐུང་ཡོད་རེད། སྨ་ར་ཟེར་ན་རིང་པོ་ཡོད་རེད་ཟེར། འོ་ད་འགྲིག་པ་བྱེད། ཡག་པོ་འདུག་ད་དེ་ནས་འདི་ཀློག་རོགས་གནང་། ད་བྱམས་མགོན། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། ལགས་སོ། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། དང་པོ་ངས་ལ། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ཐ་འགྲེང་བུ་ཐེ། ཡ་གི་གུ་ཡི། མི་དེ་ཡི། ས་མ་བཏགས་སྨ་ར། སྨ་ར། དོ། ཀ་ར་དཀར། པ་ན་རོ་པོ། དཀར་པོ། ར་འགྲེང་བུ་རེ་ད་རེད། འོ་ད་ཞབས་ཀྱུ་འདུ་ག་འདུག་མི་དེའི་སྨ་ར་དཀར་པོ་རེད་འདུག་ཨོ་དེ་འགྲིག་པ་བྱས། ཨོ་ཡ། ད་སྨ་ར་ཟེར་ན་རེད། ཨ་ར་ཟེར་ན་བེད་སྤྱོད་མང་པོ་བཏང་གི་འདུག་བ། ག་ད་སྨ་ར་ཟེར་ན་ཏོག་ཙམ་རྒྱ་རིང་བ་ཡོད་བ། ཨོ་དེ་བེད་སྤྱོད་བཏང་གི་ཡོད་རེད་བ། ཡ་ད་དེ་ནི་འདི་ཡིན་ད། ནི་ག་རེ་ཆོས་ནོར་ཀློག་རོགས་གནང་། ས་མ་བཏགས་སྨ། ར་སྨ་ར། མ་གི་གུ་མི། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ། ར། དའོ། ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། འའོ་ད་ཞབས་ཀྱུ་འདུ་ག་འདུག་ཨ་ནི། ཆ་ཚང་ཀློག་ན། མི། མི། དེ་ཡི། དེ་ཡི། ད་མི་དེ་ཡི་ཟེར་ན་མི་ཕ་གི་དེ་ལ་གོ་རེད། མི་ད་ན་པར་ནང་ཡོད་མི་དེ་ཡིས། མི་དེ་ཡིས། སྨ་ར། སྨ་ར། དཀར་པོ། དཀར་པོ། རེད་འདུག་རེད་འདུག་ཨོ་ད་དེ་སྨ་ར་ཟེར་ན་ཁ་སྤུ་ཟེར་ར། ད་འདི་དེ་དེ་འདྲའི་མི་ད་མི་རྒན་པ་ཡིན་ན་ད་འདི་པར་ནས་མི་རྒན་པ་དེ་འདྲའི་རིང་པོ་སྐྱེ་གི་རེད་བ། ད་རྒྱ་གར་དེ་འདྲའི་ཡོད་རེད། ལུང་པ་ཁྱེད་རང་ཚོ་ཕྱི་ལོགས་མི་དེ་འདྲའི་དེ་འདྲའི་སྐྱེ་གི་རེད་བ། འོ་ད་དེ་ཁོའི་ག་ཅི་ཚོན་མདོག་དེ་ད་ལྟ་དཀར་པོ་རེད་ཤག་ད་གཞན་པ་དཀར་པོ་མ་ཡིན་པ་ནག་པོ་ཡོད་རེད་མང་པོ། ད་ལྟ་དེ་དཀར་པོ་རེད་འདུག་ལབ་ཀྱི་ཡོད་རེད། འོ་ད་དེ་འགྲིག་པ་བྱས། ད་དེ་ནས་འདི་ཀློག་རོགས་གནང་། ག་ས་བསྟན་འཛིན་ཉི་མ་ཀློག་རོགས་གནང་། ས་མ་བཏགས་སྨ། ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ། ར། དའོ་ཀ་ར་དཀར། པ་ན་རོ་པོ། ད་འགྲེང་བུ་དེ་ད་དེད། འའོ་ད་ཞབས་ཀྱུ་འདུ་ག་འདུག་མི་དེའི་སྨ་ར་དཀར་པོ་རེད་འདུག་ཨོ་ཡ། འོ་ད་མི་དེ་གིས། མི་དེ་གི་རེད་བ། པར་ནང་ཡོད་ཀྱི་མི་དེ་གི་སྨ་ར་དེ། སྨ་ར་ཟེར་ན་ཁ་སྤུ་དེ། ད་ཁ་སྤུ་ཟེར་ན་སྨ་ར་དེ་རིང་བ་བརྩི་གི་རེད་བ། དེ་ཨེ་ནི་དཀར་པོ་རེད་ཤག་ཡ་ད་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ཀློག་རོགས་གནང་། ས་མ་བཏགས་སྨ་ཟ། ས་མ་བཏགས་སྨ་ར། ས་མ་བཏགས་སྨ་ར། སྨ་ར། ཡག་པོ་མཐོང་གི་མི་འདུག་རྒན་ལགས། ཡག་པོ་མཐོང་མི་འདུག་ཐ་ཡང་ས་མཐོང་གི། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ། ས་མ་ས་མ། ན། ས་མ་བཏགས་སྨ་ཟ། སྨ་ཟ། སྨ་ར། སྨ་ར། དའོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། འའོ་ད་ཞབས་ཀྱུ་འདུ་ག་འདུག་མི། དེ་ཡི། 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 ནི། སྨ་ར། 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 དཀར་པོ། དཀར་པོ། རེད་འདུག་ཨོ་ཡ། མི་དེའི་སྨ་ར་དཀར་པོ་རེད་འདུག་ཟེར་བ་ད་འགྲིག་པ་བྱས། ད་ཕལ་ཆེར་འདུག་སེ་ནས་ཚར་སོང་རེད་བ། སློབ་ཕྲུག་ཚང་མ་ཀློག་ཡིན་པ། སློབ་ཕྲུག་ཚང་མ་ཀློག་སོང་། ཨོ་ལགས་སོ། སློབ་ཕྲུག་ཚོ་ད་དེ་འདུག་སེ་ནས་ང་ཚོ་ཚར་བ་རེད། རེད་བ། འདུག་སེ་ནས་ཚར་རེད། ད་དེ་ནས་འདུག་སེ་འགྲོ་གི་ཡིན། ད་ད་རིང་སྐར་མ་5་ཅིག་འདུག་བ། ད་ལྟ་ང་འདི་འགྲོ་གི་ཡིན། དེ་འདི་མཇུག་ལ། ཨོ་དེ་རེད་དོ། དེ་ཐུགས་རྗེ་གནང་བྱས། ཨོ་ལགས་སོ། ད་དེ་ཡི་ག་རེ། བསྟན་འཛིན་ནོར་གཡང་ལག་པ་བརྐྱངས་དང་ག་རེ་བྱས་སོང་། བསྟན་འཛིན་ནོར་གཡང་དང་བྱམས་མགོན་གཉིས་ག་རེ་བྱས་སོང་ལབ་དང་། ལག་པ་བརྐྱངས་དང་ག་རེ་བྱས་སོང་། ཨ་ལས་ལག་པ་ད་གིན་བརྐྱངས་རེད། ད་གིན་བརྐྱངས་ཡོད་རེད། འོ་ནི་འཐེན་ཤག་ར། ཨོ་ཡ། ལགས་སོ། ད་སློབ་ཕྲུག་ཚོ་ང་ཚོ་འདི་སྦྱངས་ད་ཁ་སང་དེ་ས་མགོ་རེད་བ། ད་རིང་འདི་ནི་ས་མགོ་11་སྦྱངས་ཡོད་རེད། རེད་བ། རེད་བ། ས་མགོ་11་དེ་སྦྱངས་ཡོད་རེད། ད་ཁྱེད་ལ་ནང་ལས་དེ་མར་སྤྲད་ཀྱི་ཡིན། ཁྱེད་རང་ཚོ་མཐོང་ས་བླུག་གི་ཡིན་ད། ད་དེ་ཁ་སང་དེ་སློབ་ཕྲུག་ཚང་མ། ང་ཚོ་སློབ་ཕྲུག་ཚང་མ་ནང་ལས་བསྐུར་སྟངས་ཤེས་ཀྱི་ཡོད་རེད། རེད་བ། བསྟན་འཛིན་ཀུན་དགའ་ཁ་སང་། བསྟན་འཛིན་ཀུན་ཁ་སང་ཤེས་སོང་བ། ཅོ་ཅོ་གིས་བསླབས་སོང་མ་སོང་། ཅོ་ཅོ་དཔལ་ལྡན་བསླབས་སོང་བ། རོགས་པ་བྱས་སོང་བ། ཨོ་ད་གཞུག་མ་ད་ག་རང་བྲིས་ནས་བསྐུར་ཡ་རེད་ད། ད་ད་རིང་གི་ནང་ལས་དེ་ཁྱེད་ལ་མར་བསྐུར་གི་ཡིན་ད། ཁྱེད་རང་ཚོ་སླེབས་ཀྱི་རེད་ར། ང་ཚོ་མཉམ་དུ་བྱེད་ཀྱི་ཡིན་ད། ཨོ་ཡ། ད་ཏེས་ཏེ་ཨོ་རེད།